ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་བློ་རིག་འགྲོ་ཡ་བྱས། ད་བློ་རིག་ང་རང་ཚོ་མིའི་མི་ཚེ་ནང་ད་འདི་མཁྱེན་པ་བྱས་ཨ་ཁྱེད་རང་ཚོ། ད་ནང་གི་བློ་རིག་ཁྲིད་དུས་ཙམ་པ་ལ། ཚོ་གི་ཁོ་འདོད་བློའི་དབང་གིས་ག་ལབ་དགོས་རེད། དེབ་ནང་ལོགས་ལ་ཡོད་པ་ནང་བཞིན་འགྲོ་གི་མེད། ང་རང་ཚོ་གོ་བདེ་བོ་བྱས་ནས། བརྗོད་གཞི་གོ་བདེ་ཡ་བདེ་ཡ་དེ་སྔོན་ལ་བཤད་ཀྱི་བཤད་ཀྱི་བཤད་ཀྱི་བྱས། ཨ་ནི་ཡང་ཕྲ་ག་ཕྲ་ག་དེ་ཚོ་རྗེས་ལ་བཤད་ཀྱི་བཤད་ཀྱི་བཤད་ཀྱི་བྱས་ནས་ག་ད་དེབ་ནང་སློབ་ཚན་ཆ་ཚང་ཚར་བ་བྱེད་དགོས་རོ། ཚར་ཡ་དེ་ང་དེབ་ཅིག་སྤྲད་ཡོད་རོ། དེབ་འདི་ནང་ལ་ཡོད་པའི་སློབ་ཚན་འདི་ཆ་ཚང་ཚར་བ་བྱས། ཡིན་ན་ཡང་ངས་བཤད་དུས་ཙམ་པ་ལ་ཏོག་ཙམ་གོ་རིམ་ཡར་མར་དཀྲུགས་བྱས། ཁྱེད་རང་ཚོ་འདི་སྔོན་ལ་བསླབ་ན་འདི་རྗེས་མ་གི་སློབ་ཚན་འདི་བསླབ་ཡ་ལ་འདིས་ཕན་ཐོགས་ཡོང་གི་ཡོད། ང་རང་གི་འདུག་སེ་བང་སྒྲིག་སྟངས་འདྲ་འདུག་སེ་བསྒྲིགས། ཡང་ཁ་ཤས་སློབ་ཚན་ཁ་ཤས་རྗེས་ལ་བཤད་ཡ་དེ་འདྲ་དེབ་ནང་ལ་རྗེས་ལ་ཡོད་བསྡད་པ་བྱས། ཨ་ནི་ཁ་ཤས་སྔོན་ལ་སླེབས་བསྡད་པ་བྱས། འདི་བརྗོད་གཞི་འདི་དཀའ་ལས་ཁག་པོ་ཞིག་ཡོད་དུས་ཡང་། སྔོན་མ་དེ་རྗེས་མ་དེ་སྔོན་ལ་བསླབ་པ་ཡིན་ན། ཨ་ནི། འདི་གི་ཨ་ནི་རྗེས་མ་ལ་སྔོན་ལ་ཡོད་དེ་སྔོན་དེ་རྗེས་ལ་བསླབ་པ་ཡིན་ན། རྗེས་ལ་ཡོད་རྒྱུ་སློབ་ཚན་དེ་སྔོན་ལ་བསླབ་པ་དེའི་རྐྱེན་བྱས་ནས་གཞན་དག་དེ་ལ་མགོ་ཚོས་ཡ་ལ་ཡ་ཕན་ཐོགས་ཡོང་ཡ་དང་དེ་འདྲ་ཡོང་གི་འདུག་འོ་དེ་འདྲའི་གི་ཆ་ནས་ངས་ཏོག་ཙམ་གོ་རིམ་དེ་ཕར་དཀྲུགས་བཞག་ཡོད། ཁྱེད་རང་ཚོ་དེབ་ནང་ལོགས་ལ་ངས་སློབ་བྱ་རྒྱུ་དེ་ག་བ་ག་བ་ལ་འདུག་ག་རེ་བརྗོད་གཞི་དེ་ག་བ་ག་བ་འདུག་གོ་རིམ་དཀྲུགས་ཡོད་ཙང་ཁྱེད་རང་ཚོ་འཚོལ་གི་འཚོལ་གི་བྱས་དཀའ་ལས་ཁག་ཡོད་མ་རེད་འཚོལ་ཡ་ལ། ལྟ་གི་ལྟ་གི་བྱས་ན་ངས་འདི་ནས་མར་ལབ་ཡོང་གི་རེད་བ། འདི་ན་ལྟ་གི་ལྟ་གི་བྱས་ཕ་གི་དེབ་ནང་འཚོལ་གི་འཚོལ་གི་བྱས་ན་ཨ་ནི་ལས་སླ་བོ་ཡོང་གི་རེད་བསམ་སོང་། ཁྱེད་རང་ཚོ་ལ་ཡ་སྦྱང་དུས་ལ་སྟབས་བདེ་ཡ་ཡོད་རེད། ང་བསླབ་མཁན་ལ་ཡ་བསླབ་བདེ་ཡ་འདྲ་ཞིག་ཡོད་རེད་བསམ་གི་འདུག་འོ་འདི་བྱས། ད་ང་རང་ཚོ་མི་ཚེ་ནང་ལ་བདེ་བ་ཟེར་ཡ་གཅིག་བྱས། སྡུག་བསྔལ་ཟེར་ཡ་བྱས། དགའ་སྣང་ཟེར་ཡ་འདྲ་བོ་དེ་འདྲ། སྐྱོ་སྣང་ཟེར་ཡ་འདྲ་བོ་དེ་འདྲ། འཇིགས་སྣང་ཟེར་ཡ་འདྲ་བོ་དེ་འདྲ། ཁོང་ཁྲོ་ཟེར་ཡ་བྱས། ད་ག་ནང་བཞིན་སྙིང་རྗེ། ཨ་ནི་ཆགས་སེམས་ཆགས་པའི་གི་སེམས། དེ་ནས་རྣ་བའི་ཤེས་པ་ལ་ཡ་ཤོད་ར། དེ་ནས་དྲན་པ། ལྟོ་ཞུ་བ་དེ་མགོ་དེ་སྐད་ཤུགས་རྒྱག་འོ་ཡ་ད་དྲན་པ་བྱས། ད་ག་ནང་བཞིན་མིག་ཤེས་བྱས་མིག་གི་ཤེས་པ་ཟེར་བ་ར། དེ་ནས་ད་འདི་ཚང་མ་ད་ང་ཚོ་ག་རེ་ཟེར་བ་ལ། འདི་ཚང་མ་ལ་ང་ཚོ་ཤེས་པ་ཟེར་ཞིག་ལབ་ཀྱི་ཡོད། ད་ང་ཚོ་ནང་སེམས་ཀྱི་ཤེས་པ་ཟེར་ཞིག་ལབ་ཀྱི་ཡོད་ར། ད་བློ་རིག་ཟེར་ན་ཤེས་པའི་རྣམ་གཞག་ནང་པའི་གི་ཨ་ནི་ཤེས་པའི་རྣམ་གཞག་ལབ་ན་འདྲ་འདུག་བློ་ཡི་རྣམ་གཞག་ལབ་ན་འདྲ་འདུག་སེམས་ཁམས་རིག་པ་ཟེར་ཏེ། ནང་པའི་གི་སེམས་ཁམས་རིག་པ་གི་སློབ་ཚན་ཆགས་བསྡད་ཡོད་རེད། ད་ནང་པའི་སེམས་ཁམས་རིག་པ་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ན་ཡང་ང་རང་ཚོ་ད་ལྟ་གཞི་རྩ་འདྲ་བོ་དེ་ད་ག་ལབ་དགོས་རེད། འདི་སློབ་སྦྱོང་བྱེད་ཡས་ཀྱི་ད་སློབ་ཚན་ལབ་དགོས་རེད། ད་རྨང་གཞི་འདྲ་བོ་འདི་ལ་ང་ཚོ་བློ་རིག་ཟེར་ཏེ། བློ་རིག་གི་རྣམ་གཞག་ཟེར་ཏེ་ཚིག་འདི་བེད་སྤྱོད་བཏང་དགོས་རེད། ཨ་ནི་ཁ་ཤས་ཀྱིས་དེ་རིང་སང་ཉིན་ཨིན་ཇི་ནང་ལ་བསྒྱུར་འོང་དུས་Map of Emotions ཟེར་དང་Map of Mind ཟེར་ཏེ་བསྒྱུར་གྱི་འདུག་ད་ག་འདྲ་བློ་རིག་ཟེར་ཏེ་འདི་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་གོ་བདེ་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། བྱས་ཙང་ད་འདི་ང་ཚོ་དེ་རིང་ལབ་ཡས་དེ་བྱས། བྱས་ཙང་ད་བདེ་བ་སྡུག་བསྔལ་དགའ་སྣང་ཟེར་ནས་ང་ཚོའི་མི་ཚེ་ནང་ལོགས་ལ་ཡ་འདི་གས་དེ་མྱོང་བས་གྲུབ་བསྡད་ཡོད་རེད། བདེ་བ་ཟེར་ཡས་དེ་མྱོང་བས་གྲུབ་བསྡད་ཡོད་རེད། སྡུག་བསྔལ་ཟེར་ཡས་དེ་རེད། དགའ་སྣང་ཟེར་སྐྱོ་སྣང་ང་ཚོའི་མི་ཚེ་ནང་ལ་ཡོང་བསྡད་པ་རེད། དེ་འདྲས་ཅིག་ཡོད་པ་དེ་ང་ཚོས་རིག་པས་ཀྱིས་སྒྲུབ་དགོས་ཁྱད་མེད། ང་ཚོའི་མི་ཚེ་ནང་རྟག་པར་ཞིག་ཡོད་བསྡད་པ་དེ་མྱོང་བསྡད་ཀྱི་ཡོད་པ་དེ་ང་རང་ཚོ་ཧ་གོ་བ་རེད། བྱས་ཙང་བདེ་བ་ལབ་ཡས་ཅིག་ཡོད་པ་དང་སྡུག་བསྔལ་ལབ་ཡས་ཅིག་ཡོད་པ་དང་འཇིགས་སྣང་ཟེར་ཡས་ཅིག་ཡོད་པ་དང་ཁོང་ཁྲོ་ཡོད་པ་དང་སྙིང་རྗེ་ཡོད་པ་དང་ཆགས་སེམས་ཡོད་པ་དང་དྲན་པ་ཡོད་པ་དང་མིག་ཤེས་ཡོད་པ་འདི་གས་དེ་ང་རང་ཚོས་ག་རེ་ཟེར་དགོས་རེད། ད་འདི་ཅིག་རིག་པས་ཀྱིས་སྒྲུབ་དགོས་ཡ་ཆགས་དགོས་མ་རེད། མྱོང་བས་ཀྱིས་སྒྲུབ་ཐུབ་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་བློ་ལ་ཡ་ད་ད་ལྟ་ང་རང་ཚོ་འདི་ཚོ་ང་ཚོ་དངོས་སུ་མཐོང་བསྡད་ཀྱི་ཡོད་རེད། ཧ་གོ་བསྡད་ཀྱི་ཡོད་རེད་དེ། ད་དུང་འདི་ལས་ཀྱི་ཨ་ནི་ཤེས་པ་ཕྲ་མོ་བློ་ཕྲ་མོ་མང་པོ་ཅིག་ང་ཚོ་ཡོད་དེ། དཔེར་ན་ང་རང་ཚོ་ད་ལྟ་མི་ཚེ་ནང་ལོགས་ལ་ཡ་མཐོང་བསྡད་ཡ་ད་ཅིག་སྒོ་ལྔའི་ཤེས་པ་ལབ་ན་ག་རེ། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ་དེ་ཚོ་སྒོ་ལྔའི་ཤེས་པ་ཟེར་བ་ར། འོ་དེ་ཚོ་ཡོད་པའི་སྒང་ལ་ཡ། ཨ་ནི་ལས་ཀ་བྱས་དེ་ཚོ་གི་ད་ཤེས་པ་དེ་གི་དེ་ཤེས་པ་རགས་པ་རེད། ད་ང་རང་ཚོ་གཉིད་འདྲ་ཞིག་ཁུག་པའི་སྒང་ལ་ཨ་ནི་མིག་གི་ཤེས་པ་ལས་ཀ་བྱེད་ཡ་འགག་འགྲོ་གི་རེད། ཨམ་ཅོག་རྣ་བའི་ཤེས་པ་ཟེར་བ། རྣ་ཡི་ཤེས་པ་ལྕེ་ཡི་ཤེས་པ་དེ་གི་ལས་ཀ་བྱེད་ཡ་དེ་འགག་བྱས། ཨ་ནི་ཡང་གཉིད་ཀྱི་ཤེས་པ་དེ་ཏོག་ཙམ་ཕྲ་རུ་འགྲོ་གི་རེད། ཨ་ནི་དེ་ནས་ཡང་རྨི་ལམ་གྱི་ཤེས་པ་དེ་ཚོ་ཞེ་པོ་ཕྲ་མོ་ཆགས་ཀྱི་ཡོད་རེད། ད་མར་མར་འགྲོ་དུས་ཨ་ནི་ང་ཚོས་ཅིག་སྒོམ་བརྒྱབ་ནས་དེ་འདྲའི་གི་ད་ཅིག་ཤེས་པ་ཕྲ་མོ་དེ་འདྲའི་མངོན་བྱེད་ཡ་ཅིག་ད་ང་རང་ཚོ་ཤེས་པ་ཕྲ་ཤོས་དེ་ཨ་ནི་ག་ལ་ནང་པའི་གི་ད་སྔགས་ཀྱི་གཞུང་ནང་བཤད་ཡོང་དུས་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཟེར་འདྲ་བོ་དེ་འདྲ། ཨ་ནི་ང་རང་ཚོ་ནམ་རྒྱུན་མི་ཤི་འགྲོ་དུས་ཙམ་པ་ལ་ད་འཆི་སེམས་ཕྲ་མོ་ཟེར་སླེབས་ཀྱི་ཡོད་རེད་བ། ད་དེ་ཚོ་བྲལ་ཏེ་ཤེས་པ་ཕྲ་མོ། ད་དེ་ཚོ་ཡོད་པ་དེ་ང་ཚོ་མྱོང་བའི་གི་སྒྲུབ་ཡ་དཀའ་ལས་ཁག་པོ་རེད། ད་ལྟ་མྱོང་བ་དེ་གས་དེ་ང་ཚོ་མི་ཚེ་ནང་མྱོང་བ་ཡོང་ཡོང་གི་ཡོད་རེད་དེ། ད་དེ་སྐབས་རེ་མ་གཏོགས་ཤི་བའི་གནས་སྐབས་ལ་མ་གཏོགས་མྱོང་གི་ཡོད་མ་རེད། འཆི་སེམས་ཕྲ་མོ་དེ། ཨ་ནི་གཞན་དག་དེ་གས་དེ་སྒོམ་བརྒྱབ་ནས་སྒྲུབ་དགོས་པ་དེ་ཚོ་ང་ཚོ་ཉམས་མྱོང་ཡོད་མ་རེད་བ། ད་དེ་ཚོ་ང་ཚོ་ཡོད་པ་དེ་ད་རིགས་པས་གི་སྒྲུབ་ན་མ་གཏོགས་མྱོང་བས་གི་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་རང་ཚོ་ཤེས་པ་ཟེར་ནང་སེམས་ཟེར་དེ་ཨ་ནི་གལ་ཆེན་པོ་ཡིན་པ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་ནང་ལོགས་ལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། ད་འདི་ནང་ལ་འདི་བཤད་ཅིག་བྱས་ཤག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཅེས་གསུངས། ད་འདི་བཤད་དེ་རྒྱབ་ཤག་ད་ལྟ་དྲན་དུས་ག་ལ་ཡང་རྗེས་ལ་བས་བརྗེད་འགྲོ། ཡ་ད་འདུག་སེ་བྱས། འོ་འདིར་ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། ཅེས་གསུངས་རོ། འོ་ཡ་ད་ག་ཟེར་བ་རེད། སེམས་ཟེར་ཡ་དེ་འདུལ་དགོས་རེད། ནང་ཤེས་པ་ཟེར་ཡ་དེ་ག་ལབ་རེད། འདུལ་ཡས་ཀྱི་ཐབས་ཤེས། ཤེས་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ད་ག་ནང་བཞིན་ཚོམས་ཀྱི་ནང་ལོགས་ལ་ཡ། སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་འདྲེན། སེམས་ཟེར་ཡ་དང་ནང་ཤེས་པ་ཟེར་ཡ་དེ་དུལ་བ་ཡིན་ན། དེ་ང་རང་ཚོ་གི་དུལ་ཡས་ཀྱི་ཐབས་ཤེས་བྱེད་དེ་དུལ་བ་ཡིན་ན་ཨ་ནི་བདེ་བ་རེད་ཟེར་ནས་གསུངས་འདུག་ད་ཤེས་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲ་མང་པོ་གསུངས་འདུག་ད་སྤྱོད་འཇུག་ནང་ལོགས་ལ་ཡང་། འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུངས་པ་ཉིད་ཀྱིས་ཏེ། ཞེས་གསུངས་ན། བྱས་ཙང་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡང་ཨ་ནི་སྡུག་བསྔལ་མང་པོ་ཅིག་ཡོང་སྟེ། དཀའ་ངལ་མང་པོ་ཅིག་སུས་བཟོ་གི་ཡོད་རེད་ལབ་ན། ནང་སེམས་ཟེར་ཡ་དེ་གིས་བཟོ་ཡོང་གི་རེད། ད་ཤེས་པ་ཟེར་ཡ་དེ་ནང་སེམས་ཟེར་ཡ་དེ་གིས་ད་ཁོང་ཁྲོ་དང་འདོད་ཆགས་དང་དེ་འདྲའི་གི་གཞན་དབང་དུ་འགྲོ་འོང་དུས་ཙམ་པ་ལ་ཨ་ནི་སེམས་ཀྱིས་བཟོ་ཡོང་གི་རེད་ཟེར། ད་བྱས་ཙང་སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུངས་པ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དག་གསུངས་པ་ཟེར། ཡང་དག་པར་གསུང་མཁན་ཡིན་ཙང་ཡང་དག་གསུངས་པ་ཉིད་ཀྱིས་བསྟན། བསྟན་ས་དེ་ག་བ་ལ་བསྟན་ཡོད་ལབ་ན་མདོ་ཡི་ནང་ལ་བསྟན་ཡོད་རེད་ཅེས་གསུངས་ད། འོ་ད་དེ། བྱས་ཙང་ད་ཤེས་པ་ལབ་ཡ་དེ་གོ་དོན་ག་རེ། ང་ཚོ་ཤེས་པ་ཟེར་བརྗོད་ར། ཤེས་པ་ལབ་ཡ་དེ་དོན་དག་ཤེས་པ་ཟེར་ཡ་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་ན། ཤེས་པའི་མཚན་ཉིད་ཞོག་ལབ་ན་ཨ་ནི་ག་རེ་ལབ་ན་གསལ་ཞིང་རིག་པ་ཟེར་ཡ་དེ། ཤེས་པ་གི་མཚན་ཉིད་ཞོག་ལབ་ན་གསལ་ཞིང་རིག་པ་ཟེར་ཡ་དེ་ཆགས་ཀྱི་ཡོད། ད་གསལ་བ་ལབ་ཡ་དེ་གསལ་ཞིང་རིག་པ་ནང་ནས་གསལ་བ་ལབ་ཡ་དེ་ཨ་ནི་འགྲེལ་བཤད་རྒྱབ་སྟངས་དེ་ལ་གསལ་བ་ལབ་ཡ་དེ་ལ་ངོ་བོའི་སྒོ་ནས་འགྲེལ་བཤད་རྒྱབ་སྟངས། བྱེད་ལས་ཀྱི་སྒོ་ནས་འགྲེལ་བཤད་རྒྱབ་སྟངས་གཉིས་ཡོང་གི་འདུག་གསལ་བ་ལབ་ཡ་དེ་ལ་འགྲེལ་བཤད་རྒྱབ་སྟངས་གཉིས། ངོ་བོའི་གི་ཆ་ནས། ཤེས་པའི་གི་ངོ་བོའི་གི་ཆ་ནས་ཨ་ནི་འགྲེལ་བཤད་རྒྱབ་སྟངས་གཅིག་དང་བྱེད་ལས་ཀྱི་ཆ་ནས་འགྲེལ་བཤད་རྒྱབ་སྟངས་གཉིས། ད་ངོ་བོ་ག་རེ་ལབ་ན་ཤེས་པ་ཟེར་ཡ་དེ་ངོ་བོ་ག་རེ། ཐོགས་རེག་གི་རང་བཞིན་མེད་པ། ང་ཚོ་གཟུགས་ཡིན་ན་ག་རེ། གཟུགས་ཅན་ཡིན་ན་ག་རེ་ཐོགས་ཀྱི་རེད་བ། གཅིག་གཅིག་ལ་ཐོགས་འགྲོ་གི་རེད། ང་ཚོ་ཁ་པར་དང་དེ་ཚོ་དེ་ཐོགས་འགྲོ་བ་མ་གཏོགས་ཁོ་ཅིག་ཡོད། ཤེས་པ་ལབ་ཡ་དེ་ཐོགས་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར། ཐོགས་རེག་གི་རང་བཞིན་གྱིས་མེད་པ་ཡིན་ཙང་ཨ་ནི་གསལ་བ་ཟེར་གྱི། ཤེས་པ་ལ་གསལ་བ་ལབ་ཡ་དེ་ངོ་བོའི་ཆ་ནས་བཞག་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་བཞག་ཡོད་རེད། ད་གཞན་དག་ཅིག་ག་རེ་གསལ་བ་ལབ་ཡ་དེ་ཤེས་པ་དེ་གསལ་པོ་རེད་ལབ་ཡ་དེ་ག་རེ། ཉོན་མོངས་ཀྱི་སྐྱོན་དེ་ཡོད་མ་རེད། ཁོ་རང་བཞིན་དེ་ཤེས་པའི་རང་བཞིན་དེ་ག་རེ་ཉོན་མོངས་དུག་གསུམ་ཞུགས་ཡོད་མ་རེད། དཔེར་ན་ང་ཚོ་དུག་ལོག་འདྲ་བོ་བྱས་ན་དུག་ལོག་འཁྲུས་པ་ཡིན་ན་ག་རེ། དྲེག་པ་དེ་དག་འགྲོ་གི་རེད། དུག་ལོག་གི་རང་བཞིན་ལ་དྲེག་པ་དེ་ཡོད་མ་རེད་བ། དུག་ལོག་གི་རང་བཞིན་ལ་དྲེག་པ་དེ་ཡོད་པ་ཡིན་ན། ཨ་ནི་དུག་ལོག་ག་ཚོད་བཀྲུས་ན་ཡང་དག་ཡ་ཡོད་མ་རེད། ཁོ་དུག་ལོག་གི་རང་བཞིན་ཆགས་བསྡད་ཡོད་རེད། དྲེག་པ་དེ། དྲེག་པ་དེ་གློ་བུར་བ་བྱས་རང་བཞིན་ལ་མེད་པ་ཡིན་ཙང་། ཨ་ནི་དུག་ལོག་བཀྲུས་དུས་ཨ་ནི་དྲེག་པ་དེ་དག་འགྲོ་གི་ཡོད་རེད། བྱས་ཙང་དུག་ལོག་གི་རང་བཞིན་ལ་དྲེག་པ་དེ་མེད་པ་རེད། དེ་ནང་བཞིན་ཤེས་པའི་རང་བཞིན་ལ་ཉོན་མོངས་དུག་གསུམ་གྱི་སྐྱོན་དེ་ཡོད་མ་རེད། སེལ་བུ་ཞེ་པོ་གཙང་མ་རེད་ཟེར་བ་རེད། བྱས་ཙང་ད་དེའི་ཤེས་པ་ལ་སེལ་བ་ལབ་ཡ་དེ་ངོ་བོའི་གི་ཆ་ནས་འགྲེལ་བཤད་རྒྱབ་སྟངས་འདི་ལ། ཐོགས་རེག་མེད་པའི་ཆ་ནས་གཟུགས་ཅན་གྱི་རིགས་ནང་བཞིན་ཐོགས་རེག་མེད་པའི་ཆ་ནས་སེལ་བ་ཟེར་དང་འགྲེལ་བཤད་རྒྱབ་སྟངས་ཅིག་དང་། ཡང་མིན་ན་ཆགས་སོགས་ཆགས་པ་དང་ཉོན་མོངས་དུག་གསུམ་གྱི་སྐྱོན་མེད་པའི་ཆ་ནས་ཨ་ནི་སེལ་བ་ཟེར་གྱི་འགྲེལ་བཤད་རྒྱབ་སྟངས་ཅིག་འོ་འདི་འདྲ་གཉིས་ཡོང་གི་འདུག་ད་འདི་འདྲ་ཅིག་ད་བྱེད་ལས་ཀྱི་ཆ་ནས་ཨ་ནི་ག་འདྲ་བྱེད་དགོས་རེད་ལབ་ན་སེལ་བ་ལབ་ཡ་དེ་ག་འདྲ་ཆགས་རེད། བྱེད་ལས་ཀྱི་ཐོག་ནས་བཤད་པ་ཡིན་ན། མེ་ལོང་གི་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་རེད་ཟེར་ད། མེ་ལོང་གི་ནང་ལ་གཟུགས་བརྙན་ཤར་གྱི་རེད་བ། ང་ཚོ་མེ་ལོང་ནང་ན་ཤེལ་སྒོ་རེད་བ། ཤེལ་སྒོ་གི་ནང་ལོགས་ལ་གདོང་སོ་སོའི་གདོང་ག་རེ་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཕ་གིར་ཤར་གྱི་ཡོད་རེད་བ། དེ་ནང་བཞིན་ང་ཚོ་ཆུའི་མིག་གི་ཤེས་པ་དེ་གིས་ཕ་གིར་ག་སོ་རེད། ཕ་གིར་ངས་འདི་ད་ག་ལ་བ་འདི་ཕོར་པ་མཐོང་གི་ཡོད་པ་ཡིན་ན་ཕོར་པ་དེ་ཇི་མ་ཇི་བཞིན་མིག་གི་ཤེས་པ་ནང་ཤར་གྱི་ཡོད་རེད་བ། ག་ས་མེ་ལོང་ནང་གི་ཆུ་གཟུགས་བརྙན་དེ་མེ་ལོང་ནང་ལ་ཇི་མ་ཇི་བཞིན་ཤར་བ་ནང་བཞིན་ཤེས་པའི་སྒང་ལ་ཤར་གྱི་ཡོད་པའི་ཆ་ཤར་གྱི་ཡོད་པའི་བྱ་བ་དེ་བྱེད་ཀྱི་ཡོད་པའི་ཆ་ནས་བྱེད་ལས་ཀྱི་སྒོ་ནས་ཨ་ནི་སེལ་བ་ཟེར་ཏེ་འགྲེལ་བཤད་དེ་རྒྱབ་སྟངས་ཅིག་དེ་འདྲ་ཡོད་རེད་ཅེས། ད་འགྲེལ་རྒྱག་སྟངས་སེལ་བ་ལབ་ཡ་དེ་ལ་གོ་བ་ལེན་སྟངས་ངོ་བོའི་སྒོ་ནས་གོ་བ་ལེན་སྟངས་འདུག་བྱེད་ལས་ཀྱི་སྒོ་ནས་གོ་བ་ལེན་སྟངས་འདུག་བྱས་ཙང་གོ་བ་ལེན་སྟངས་དེ་ལ་སྣ་ཚོགས་ཡོང་གི་འདུག་ད་འདི་སྒང་ལ་སེལ་ཞིང་ལབ་ར་སེལ་བ་ཡིན་པ་མ་ཟད་རིག་པ་ཟེར། ད་རིག་པ་ལབ་ཡ་དེ་བྱེད་ལས་ཁོ་རང་མ་གཏོགས་འགྲེལ་བཤད་ཡོད་མ་རེད་ད། རིག་པ་ལབ་ཡ་དེ་ང་ཚོ་ཧ་གོ་བ་དང་ཤེས་པ་ལབ་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ག་ནས་ཡུལ་ཧ་གོ་ཡ་གི་ནུས་པ་ཡོད་པ། ཡུལ་དེ་ཤེས་ཡ་གི་ནུས་པ་ཡོད་པའི་ཆ་ནས་རིག་པ་ལ། དཔེར་ན་རིག་མ་རིག་ཤེས་ཀྱི་འདུག་མི་འདུག་ཟེར་ཡ་དེ། མཐོང་སོང་མ་སོང་ལབ་ཡ་དེ་ལ་རིག་མི་རིག་ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག་ནམ་རྒྱུན་ཁམས་པ་དེ་ཚོ་ཡིན་ན་མིག་གིས་མཐོང་སོང་ཡ་ལབ་ན་མིག་གིས་རིག་སོང་ཡ་ལབ་ཀྱི་འདུག་ཧོ་ཟེར། ནམ་རྒྱུན་ཚིག་འདི་བེད་སྤྱོད་བཏང་དང་ད་དབུས་གཙང་གི་ཕྱོགས་ལ་ཡང་དེ་འདྲ་བེད་སྤྱོད་བཏང་གི་ཡོད་མེད་མི་ཤེས་ཏེ། ཁམས་པ་ཚོ་གིས་ད་ལྟ་རིག་པ་ཟེར་ཚིག་འདི་བེད་སྤྱོད་བཏང་གི་འདུག་ཧོ་ཟེར། རིག་སོང་རིག་མ་སོང་། ཤེས་སོང་ཤེས་མ་སོང་ལབ་ཡ་དེ་ལ་རིག་རིག་མི་རིག་ཟེར་ཚིག་འདི་ཐ་སྙད་འདི་བེད་སྤྱོད་བཏང་གི་འདུག་བྱས་ཙང་རིག་པ་ཟེར་ཡ་དེ་དོན་དག་འདི་དེ་རེད་ད། འཛིན་པའི་གི་ཆ་ནས། འོ་མིག་གིས་ཕ་གིར་མཐོང་སོང་ལབ་ན་མིག་གིས་ཕ་གིར་དེ་ཏག་ཏག་སུ་ཡིན་མིན་དེ་འཇུ་ཐུབ་སོང་ལབ་ཡ་འདྲ་བོ་ཞིག་རེད་བ། དེ་འཛིན་པ་ཟེར་ཡ་དེ། འདི་འཛིན་པའི་གི་ཆ་ནས་ཤེས་པ་འདི་གི་ཡུལ་འདི་ཨ་ནི་རིག་སོང་ན་འཛིན་པ་རེད་བ། བྱས་ཙང་འཛིན་པའི་གི་ཆ་ནས་ཤེས་པ་གི་ཡུལ་འདི་འཛིན་པའི་གི་བྱ་བ་བྱེད་པའི་ཆ་ནས་ཨ་ནི་རིག་པ་ལབ་ཡ་ད་རིག་པ་ལབ་ཡ་དོན་དག་དེ་དེ་རེད་ད། འོ་ད་དེ་འདྲའི་གི་ཆ་ནས་འགྲེལ་བཤད་རྒྱག་ཡོང་གི་འདུག་བྱས་ཙང་རིག་མ་རིག་ལབ་ཡ་དེ་བྱ་བའི་གི་ཆ་ནས་བྱེད་ལས་ཀྱི་ཆ་ནས་ལབ་པ་རེད། ད་བྱ་བའི་གི་ཆ་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད། ད་རིག་པ་ཟེར་ནས་བྱས་ཙང་གསལ་ཞིང་རིག་པ་ལབ་ཡ་ཅིག་ཤེས་པ་གི་ཟེར་གོ་དོན་དེ་ག་རེ་ལབ་ན་གསལ་ཞིང་རིག་པ་ལབ་ཀྱི་རེད། འོ་ད་དེ་འདྲ། ད་ཁྱེད་རང་ཚོ་དེབ་ཀྱི་ཤོག་གྲངས་8པ་ནང་ལོགས་ལ་དེ་འདྲ་ཞིག་བྲིས་ཡོད། མཚན་ཉིད་ལ་ཤེས་པ་གི་མཚན་ཉིད་དེ་ལ་གསལ་བའི་བེམ་མིན་ལབ་ཡ། ད་དེ་གསལ་བའི་བེམ་མིན་དེ་ཤེས་པ་གི་མཚན་ཉིད་བཞག་ན་འགྲིག་གི་མི་འདུག་ལབ་ཡ། ད་འདི་ལ་ཁ་ཅིག་གིས་དེ་འདྲ་བཞག་ཡ། འདི་ལ་རྩོད་པ་རེ་རྩོད་ཡོད། བྱས་ཙང་ཡང་ཁ་ཅིག་ཅིག་ག་རེ་ལབ་ཡོད་ལབ་ན། ཨ་ནི་ཤེས་པ་གི་གོ་དོན་འདི་ལ་ཡུལ་རིག་པ་ལབ་དགོས་འདུག་ལབ། དེ་འགྲིག་མི་འདུག་ཟེར་ནས་ཡང་དགག་པ་ཞིག་རྒྱག་ཡོད་རེད། ད་ཡང་གཅིག་གི་ནང་ལོགས་ལ་ཡུལ་རིག་པར་བྱ་བ་ལབ་ཡོད། ད་ཁ་ཅིག་ཅིག་གིས་ཤེས་པ་གི་གོ་དོན་འདི་ལ་ཡུལ་རིག་པར་བྱ་བ་བཞག་གི་ཡིན་ལབ། ད་དེ་ཡང་འགྲིག་མི་འདུག་ལབ། ད་འདི་ཁྱེད་རང་ཚོ་དེབ་ཀྱི་ཤོག་གྲངས་8པ་ནང་ཡོད། ད་8པ་ནང་ཡོད་ཟེར་འདི་ན་གཟིགས་དང་ར། འོ་དེ་ན་ཡོད། ད་གསལ་བའི་བེམ་མིན་དེ་ཤེས་པ་གི་མཚན་ཉིད་བཞག་ན་འགྲིག་གི་མེད་སྟངས་ག་རེ་ལབ་ན་རྒྱུ་མཚན་འདི་བཞག་གསལ་བའི་ཤེས་པ་ལབ་ཡ་དེ་སྒྲུབ་པ་རེད་བ། ཤེས་པ་ཁོ་རང་སྒྲུབ་པ་ཡིན་ཙང་དགག་པ་དང་སྒྲུབ་པ་གཉིས་ང་ཚོ་ལབ་ཚར་ར། ཁ་སང་ཉི་མ་ང་ཚོ་ཁ་སང་གྲུབ་མཐའ་ལབ་པའི་སྒང་ལ། ཨ་ནི་དགག་པ་དང་སྒྲུབ་པ། དགག་པ་འདི་ལ་མེད་དགག་དང་མ་ཡིན་དགག་ཟེར་འགྲེལ་བཤད་རྒྱག་ཡིན་པ། འོ་དེ་འདི་རེད། བྱས་ཙང་ཤེས་པ་ཁོ་རང་སྒྲུབ་པ་ཡིན་ཙང་ཁོས་ཀྱི་མཚན་ཉིད་འདི་ལ་སྒྲུབ་པ་ཅིག་དགོས་རེད་མ་གཏོགས་དགག་པ་ཅིག་བཞག་ན་འགྲིག་མ་རེད། བྱས་ཙང་གསལ་བའི་བེམ་མིན་ལབ་ན་བེམ་པོ་མ་ཡིན་པ་ལབ་ན་བེམ་པོ་མ་ཡིན་པ་ལབ་དུས་ཙམ་པ་ག་རེ་དགག་པ་ཆགས་འགྲོ་གི་འདུག་བྱས་ཙང་ཤེས་པ་ཁོ་རང་དགག་པ་མ་ཡིན་ཙང་ཁོས་ཀྱི་མཚན་ཉིད་འདི་ལ་ཡང་ཨ་ནི་དགག་པ་བཞག་ན་འགྲིག་མི་འདུག་ཟེར། ད་འདི་འདྲའི་སྒང་ལས་ད་རང་ལུགས་ཀྱི་གསལ་བའི་བེམ་མིན་དེ་ཤེས་པའི་གི་མཚན་ཉིད་ལ་བཞག་པ་ཡིན་ན་འགྲིག་མི་འདུག་ཟེར་རྒྱུ་མཚན་འདྲ་བོ་དེ་འདྲ་གསུངས་ཡོད་རེད། ད་དེ་ནས་ཡུལ་རིག་པ་ལབ་ཡ་དེ་ཤེས་པའི་གི་མཚན་ཉིད་བཞག་ན་འགྲིག་མི་འདུག་དེ་རྒྱུ་མཚན་ག་རེ་ལབ་ན་ཡུལ་རིག་པ་མ་རེད། ཡུལ་ཟེར་དེ་རྟག་པ་རེད་བ་ཟེར་བ། ད་ཡུལ་རིག་པ་ག་འདྲ་ཆགས་རེད། རིག་པ་ཡིན་ན་ཤེས་པ་ཡིན་དགོས་རེད་བ། བློ་རིག་པ་ཤེས་པ་གསུམ་དོན་གཅིག་རེད། བྱས་ཙང་བློ་རིག་ཤེས་གསུམ་དོན་གཅིག་ཡིན་ཟེར་ཡ་གི་ནམ་རྒྱུན་ཤེས་དགོས་ར། བྱས་ཙང་ཡུལ་ཟེར་དེ་ག་རེ། ཡུལ། ཆོས། ཤེས་བྱ། གཞལ་བྱ། གཞི་གྲུབ། ཡུལ། ཆོས་འདི་ཚང་མ་དོན་གཅིག་རེད་བ། ཤེས་བྱ་རྟག་པ་རེད་བ། ཡུལ་ཟེར་རྟག་པ་རེད་བ། ཆོས་ཟེར་རྟག་པ་བཞག་པ་མ་གཏོགས་ཡུལ་རིག་པ་ཟེར་ཡ་དེ་བཞག་ན་འགྲིག་མི་འདུག་ཤེས་པ་དེ་ཡུལ་རིག་པ་མ་རེད། རྒྱུ་མཚན་ག་རེ་ལབ་ན། ཤེས་པའི་མཚན་ཉིད་ཡུལ་རིག་པ་བཞག་པ་ཡིན་ན་ཤེས་པ་ཡིན་ཚད་ཚང་མ་ཡུལ་རིག་པ་ཡིན་དགོས། ཡུལ་རིག་པ་མ་རེད། ཡུལ་རྟག་པ་རེད་པ་ལབ་ཡ། ད་ཁོ་ཡང་འདི་དགག་པ་རྒྱབ་སྟངས་ཀྱི་ཆ་ནས་འདི་འདྲའི་གི་ཐོག་ནས་བཤད་ཀྱི་ཡོད་རེད། ད་འདི་ནི་ཡུལ་རིག་པར་བྱ་བ་ལ། ཡུལ་རིག་པར་བྱ་བ་ལ་དེ་ཡུལ་དེ་རྟོགས་པ། རྟོགས་པའི་ཆ་ནས་ཨ་ནི་ཤེས་པའི་ཡུལ་རྟོགས་པའི་རྟོགས་ཀྱི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཤེས་པ་ལ་ལབ་པ་ཡིན་ན། ང་རང་ཚོ་མི་ཡིན་ན་ཡུལ་རྟོགས་ཀྱི་ཡོད་རེད། མིའི་ཡུལ་རྟོགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྐྱེས་བུ་དེ། སྐྱེས་བུ་ལབ་ན་མི་ཟེར། ད་མི་མ་ཡིན་པ་དུད་འགྲོ་རིགས་ཚང་མ་གི་ཤེས་པ་མ་རེད། ང་ཚོ་ཚང་མ་ཤེས་པ་ཡིན་ལབ་མ་རེད། ང་ཚོ་ལྡན་མིན་འདུ་བྱེད་རེད། ལྡན་མིན་འདུ་བྱེད་ལ་གཉིས་ཕྱེ་ཡིན་པ། སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་དང་སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད། ཡང་ན་གང་ཟག་ཡིན་ངེས་ཀྱི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་ངེས་ཀྱི་ལྡན་མིན་འདུ་བྱེད་གཉིས་ཕྱེ་ར། བྱས་ཙང་གང་ཟག་ཡིན་ངེས་ཀྱི་ལྡན་མིན་འདུ་བྱེད་ནང་ལ་ད་བ་ཕྱུགས་དང་མི་དང་ལྷ་དང་ལྷ་མ་ཡིན་དང་འདི་ཚང་མ་ག་རེ་ང་ཚོ་ལྡན་མིན་འདུ་བྱེད་ནང་ལ་བཞག་ར། གང་ཟག་ཡིན་ངེས་ཀྱི་ལྡན་མིན་འདུ་བྱེད། བྱས་ཙང་སྐྱེས་བུ་ཟེར་ཡ་དེ་ལྡན་མིན་འདུ་བྱེད་རེད་བ། དེ་ག་རེ་ཡུལ་རིག་གི་རེད་བ། ང་ཚང་མ་ཡུལ་རིག་པ་བྱ་བ་རེད་བ། བྱས་ཙང་ཡུལ་རིག་པ་བྱ་བ་ཤེས་པའི་མཚན་ཉིད་བཞག་ན་ང་ཚོ་ཚང་མ་ཤེས་པ་ཆགས་རེད། ང་ཚང་མ་ཤེས་པ་མ་རེད་བ། ང་ཚོ་ག་རེ་ལབ་ན་ལྡན་མིན་འདུ་བྱེད་རེད་བ། འོ་ད་དེ་འདྲའི་གི་ཆ་ནས་ད་དགག་པ་རྒྱག་ཡོང་། ད་འདི་ཁྱེད་རང་ཚོ་ཁ་ཅིག་གི་རྩོད་པ་དང་རང་ལུགས་ཀྱི་རྩོད་པ་འདི་ཁྱེད་རང་ཚོ་དེབ་ནང་ཀློག་ན་དོན་དག་ནི་ངས་འདི་འགྲེལ་བཤད་བརྒྱབ་བཞག་ཡོད། ནི་ཁྱེད་རང་ཚོ་ཧ་གོ་འགྲོ་ར། རྩོད་པ་རྩོད་སྟངས་ད་ང་ཚོ་ཁྱབ་པ་དང་མ་ཁྱབ་པ་དང་ལབ་ཡ་དེ་སྐད་ཆ་གཅིག་པ་རེད་ད། ཡུལ་རིག་པ་བྱ་བ་ཆོས་ཅན། ཤེས་པའི་མཚན་ཉིད་མ་ཡིན་པར་ཐལ། ཡུལ་རིག་པ་བྱ་བ་ཡིན་ན་ཤེས་པ་ཡིན་པས་མ་ཁྱབ་པའི་ཕྱིར། ད་མ་ཁྱབ་པའི་ག་རེ་ལབ་ན་སྐྱེས་བུ་དེ་དེ་ཡིན་པའི་ཕྱིར། སྐྱེས་བུ་དེ་དེ་ཤེས་པ་ཡུལ་རིག་པ་བྱ་བ་རེད་བ། ཡིན་ནའི་ཤེས་པ་མ་རེད་བ་ཟེར། ད་འདུག་ཟེར་ནས་རྩོད་པ་དེ་བཀོད་འོང་བ། ད་དེ་འདུག་ཟེར་ནས་དགག་པ་རྒྱག་ད། མཁྱེན་སོང་། ད་ཤེས་པའི་མཚན་ཉིད་འདི་ཚོ་བཞག་ན་འགྲིག་གི་མི་འདུག་ཟེར་ནས་ཤོག་གྲངས་བརྒྱད་པ་ནང་ལ་དེ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འགྲེལ་བཤད་འདྲ་བོ་ཞུ་ན་དེ་འདྲ་འདྲ་བོ་ཞིག་རེད། ད་འདིར་ད་བློ་རིག་པ་ཤེས་པ་གསུམ་འདི་དོན་གཅིག་ཡིན་ཟེར་བ། ནམ་རྒྱུན་བློ་རིག་པ་ཤེས་པ་གསུམ་འདི་དོན་གཅིག་བྱས། ད་ཤེས་པ་ལབ་ཡ་འདི་རྒྱ་གར་གྱི་ཚིག་ལ་ཨ་ནི་ཛྙཱ་ན་ཟེར་ལབ་ད། ཤེས་པ་ཟེར་ཡ་འདི་ལ་ཛྙཱ་ན་ཟེར་བྱས། ཨ་ནི་བློ་ཟེར་ཡ་འདི་ལ་བུདྡྷི་ཟེར་ད། བུདྡྷི། བློ་ལ་བུདྡྷི་ཟེར་བྱས། ཨ་ནི་རིག་པ་ཟེར་ཡ་འདི་ལ་སམ་བི་ཏི་ཟེར་ད། སམ་བི་ཏི་ཟེར་ཡ་འདི་རེད་ད། དེ་ནས་སེམས་ལབ་ཡ་འདི་ལ་ཅིཏྟ་ཟེར་ད། ཅིཏྟ། ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་བྱ། བོད་ཡིག་ནང་ལ་ཙ་བྲིས་འདུག་རྒྱ་གར་གྱི་སྐད་ཡིན་ཙང་བོད་ཡིག་ནང་ལ་ཙ་བྲིས་ཡོད་དུས་ཀློག་དུས་ཅ་ཀློག་དགོས་པ་རེད་བ། བོད་ཡིག་ནང་ལོགས་ལ་ང་ཚོ་ཙན་དན་ལབ་ཀྱི་ཡོད་རེད་དེ། དོན་དག་ཀློག་དུས་ཅན་དན་ཅན་དན་ཀློག་དགོས་རེད། རྒྱ་གར་ཡིན་ན་ཙན་དན་ལབ་མ་རེད། ཅན་དན་ལབ་རེད། རྒྱ་གར་གྱི་ད་ལྟ་ཡིན་ན་ཅན་དན་ལབ་རེད། འོ་དེ་ཚོ་ཧ་གོ་དགོས་རེད། བྱས་ཙང་རྒྱ་གར་གྱི་ཨ་ནི་ཅ་ཆ་ཇ་བ་དེ་བོད་ཡིག་གི་ཅ་ཆ་ཇ་བ་བཞག་ན་བོད་ཡིག་ཁོ་རང་ནང་ལོགས་ཅ་ཆ་ཇ་བ་གི་སྒྲ་མང་པོ་ཅིག་ཡོད་ཙང་འདི་གཉིས་འཁྲུག་འགྲོ་གི་ཡོད་ཙང་། ཨ་ནི་རྒྱ་གར་གྱི་ཅ་ཆ་ཇ་བ་དེ་ལ་བོད་ཡིག་ཚུར་བསྒྱུར་ནས་དེ་ལོ་ཙཱ་བ་ཚོ་གིས་ཙ་ཚ་ཛ་ཝ་ལ་བཞག་བཞག་འདུག་བ། ཙ་ཚ་ཛ་ཟེར་དེ་ག་ལ་བཞག་བཞག་དེ་ང་ཚོ་ཀློག་དུས་ཅ་ཆ་ཇ་ཀློག་དགོས་པ་རེད་ད། དེ་ཀློག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་འདི་མ་ཤེས་པ་བྱས་བོད་ཡིག་གི་ཙ་ཚ་ཛ་རང་ཀློག་ཙན་དན་ཤིང་ཙན་དན་ལ་ཀློག་བཞག་ཡོད་རེད་བ། ཨ་ནི་རཱ་ཛ་ལབ་པ་ཡིན་ན་རྒྱལ་པོ་ལབ་པ་རེད། ད་ལྟ་ཡིན་ན་ང་ཚོས་ཀློག་དུས་རཱ་ཛ་ལབ་པ་རེད། ད་གཅིག་ད་ནེ་པ་ལི་དེ་ཚོ་གིས་རཱ་ཛ་ལབ་བསྡད་ཀྱི་འདུག་རྒྱལ་པོ་ལ་རཱ་ཛ་ཡིན་ནི་ཞིག་ལབ་ཀྱི་འདུག་ཨ་ནི་དེ་འདྲའི་ང་ཚོ་ཡང་བོད་འདི་ནེ་པ་ལི་དང་ས་འབྲེལ་སོང་ཙང་བལ་ཡུལ་དང་ས་འབྲེལ་སོང་ཙང་ཡང་གཅིག་བྱས་ན་བལ་ཡུལ་གྱི་ག་ལབ་རེད། ཡི་གེ་ཀློག་སྟངས་དང་དེ་འདྲའི་གི་ཤུགས་རྐྱེན་འདི་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་རྒྱ་གར་གྱི་ཚིག་ལ་རཱ་ཛ་ལབ་རེད། ད་ལྟ་ཡིན་ན་ཡང་མིའི་མིང་ལ་ཡང་རཱ་ཛ་ཟེར་མཁན་མང་པོ་ཡོད་རེད་ད། ཡིན་རྒྱུ་རཱ་ཛ་ལབ་ན་རྒྱལ་པོ་ལབ་པ་རེད་བ། འོ་འདི་འདྲ་རེད་ད། བྱས་ཙང་རཱ་ཛ་ལབ་ཡ་དེ་ལ་ཁ་ཤས་ཀྱིས་རཱ་ཛ་ལབ་ཀློག་གི་འདུག་རཱ་ཛ་ཟེར། འོ་འདི་འདྲ་ཀློག་ང་ཚོའི་དཔེ་ཆ་ཆུང་ཆུང་སྒང་ལ་དཔེ་ཆ་སྐྱོར་དུས་དཔེ་ཆ་དེ་ཚོའི་ནང་ལོགས་ལ་རྒྱལ་པོ་ལབ་ཡ་དེ་ལ་རཱ་ཛ་ལབ་ཡ་ཚིག་དེ་ཀློག་བསྡད་ཀྱི་རེད་ང་ཚོས། བྱས་ཙང་ད་འདི་ནོར་བསྡད་ཀྱི་ཡོད་ས་རེད་བ་ཡིན་རྒྱུ། ཡ་ད་དེ་འདྲའི་འདྲ་བོ་ཞིག་རེད། ད་འདི་བྱས། ད་ཡིད་ཟེར་ཡ་དེ་ཡིད་ཟེར་ཡ་དེ་ལ་ལེགས་སྦྱར་གྱི་ཚིག་ལ་མན་ས་ལབ་དང་མན་ས། ད་ནམ་རྒྱུན་ཡིན་ན་ང་ཚོ་མན་ཟེར་ར། རྒྱ་གར་གྱི་ཚིག་ལ་ཡིད་སེམས་ལབ་ཡ་དེ་ལ་ང་ཚོ་ནམ་རྒྱུན་མན་སེམས་པ་སྐྱིད་པོ་བྱུང་སོང་ན་ཨ་ནི་མན་ཁུ་ཤི་ལབ་ར། མན་ཟེར་ན་སེམས་པ་ལབ་པ་ར། ཡིད་ཟེར་ན་སེམས་སྐྱིད་པོ་འདུག་ཟེར་ཡ་ཅིག་ཡོད་ར། འོ་ད་འདིར་མན་ས་ཟེར་ན་ལེགས་སྦྱར་གྱི་ཚིག་ཡིན་ཟེར། མན་ས་ཟེར། འོ་ད་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་འདིར། ཡ་ད་བློ་ལ་དབྱེ་སྟངས། བློ་དང་རིག་པ་དང་ཤེས་པ་གསུམ་ལ་དབྱེ་སྟངས། བློ་རིག་ཤེས་གསུམ་དོན་གཅིག་ཡིན་འགྲོ་ཚར་སོང་། ད་བློ་ལ་དབྱེ་སྟངས་ག་འདྲ་ཡོད་རེད་ལབ་ན། བློ་ལ་དབྱེ་བ་ཕྱེ་སྟངས་འདྲ་བོ་འདི་ལ། བློ་ལ་དབྱེ་སྟངས་བདུན་དུ་དབྱེ་བ་དང་གསུམ་དུ་དབྱེ་བ་དང་ཨ་ནི་གཉིས་སུ་དབྱེ་བ་ཟེར། དབྱེ་བ་ཕྱེ་སྟངས་རིགས་མི་འདྲ་མང་པོ་ཅིག་ཡོད་རེད་ཟེར་གསུང་གི་ཡོད་རེད། ད་ང་ཚོ་དང་པོ་ ཁྱེད་རང་ཚོ་སློབ་དེབ་ནང་ལ་བདུན་དུ་དབྱེ་བ་དེ་ནི་མར་འགྲེལ་བཤད་རྒྱག་ཡ་རེད། ངས་དེ་ནི་མར་འགྲེལ་བཤད་རྒྱག་དུས་གཉིས་སུ་དབྱེ་བ་དེ་སྔོན་ལ་བཤད་ཀྱི་ཡིན། གཉིས་སུ་དབྱེ་བ་དེ་སྔོན་ལ་བཤད། དེ་ནི་མར་བདུན་དུ་དབྱེ་བ་དེ་བཤད། ཨ་ནི་གསུམ་དུ་དབྱེ་བ་བཤད། འདུག་སེ་འགྲོ་གི་མེད་འགྲོ། ཤེས་འཁྲུག་ཡ་གི་ཡང་། འདིའི་གི་ནང་ལོགས་ལ་འདི་ཚོའི་དབྱེ་བ་ཚང་མ་འདི་ནང་ལ་ཚུར་གསུངས་ཡོང་དུས་ཙམ་པ་ལ་འདི་མགོ་མ་ཚོས་པ་ཡིན་ན། འདི་ཚོ་འདི་ནང་གི་དབྱེ་བ་འདི་ག་དེ་མགོ་ཚོས་ཀྱི་མེད་པ། སྔོན་ལ་འདི་ངོ་སྤྲོད་བྱས་བཞག་ན། འདི་རྗེས་ལ་འདི་ནང་ལ་ཚང་མ་འདི་སླེབས་ཡོང་ས། འདི་སྟབས་བདེ་ཡོང་ས་རེད་བསམས་སོང་། སྔོན་ལ་གཉིས་སུ་དབྱེ་བ་འདི་ག་དེ་འགྲེལ་བཤད་དེ་བརྒྱབ་བཞག་ན་བསམས་སོང་། ད་གཉིས་སུ་དབྱེ། སྤྱིར་བཏང་བློ་རིག་བདུན་དུ་དབྱེ་བ་དེ་ག་རེ་ལབ་ན། བློ་རིག་བདུན་དེ་ག་རེ་ལབ་ན། བློ་རིག་བདུན་དུ་དབྱེ་བ། བློ་ལ་བདུན་དུ་དབྱེ་བ་ཕྱེ་སྟངས་དེ་ལ་བདུན་དེ་ག་རེ་ལབ་ན། མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས། འདི་བདུན་ལ་བློ་རིག་བདུན་ཟེར་བ། ད་བློ་རིག་ལ་གསུམ་དུ་དབྱེ་བ་ཕྱེ་ཡ་དེ་ག་རེ་ལབ་ན། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ། རང་མཚན་གཟུང་ཡུལ་དུ་བྱེད་པའི་རྟོག་མེད་མ་འཁྲུལ། སྤྱིར་བཏང་ནི་གཉིས་སུ་དབྱེ་བ་ནང་ལ་རྟོག་པ་དང་རྟོག་མེད་ལ་གཉིས་ཡོང་གི་ཡོད་རེད། དེ་ན་ཡོད་པ་རེད། ད་འདི་ལ་དམིགས་སུ་བཀར་ནས་རྟོག་མེད་འདི་ལ་རྟོག་མེད་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་རེད། རྟོག་པ་ལ་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་ལབ་ནས་ཧ་གོ་ཡ་ཆེད་དུ། རྟོག་པ་ཡིན་ན་འཁྲུལ་ཤེས་ཡོང་དགོས་རེད། རྟོག་མེད་འདི་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་རེད་ཟེར་ནས། ད་འདི་གསལ་ཁ་འདྲ་བོ་དེ་བཟོ་ཡའི་ཆེད་དུ་ལ་བློ་ལ་ཡ་གསུམ་དུ་དབྱེ་བ་ཕྱེ་སྟངས་ཅིག་ཡོང་གི་འདུག་འོ་འདི་འདྲའི་འདྲ་བོ་ཅིག་རང་མཚན་གཟུང་ཡུལ་དུ་བྱེད་པའི་རྟོག་མེད་མ་འཁྲུལ་བའི་ཤེས་པ་དང་། མེད་པ་གསལ་སྣང་ཅན་གཟུང་ཡུལ་དུ་བྱེད་པའི་རྟོག་མེད་འཁྲུལ་ཤེས་ཟེར། རྟོག་མེད་འདི་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད། རྟོག་པ་འདི་ལ་འཁྲུལ་ཤེས་ཡིན་པས་ཁྱབ་དགོས་པར་ཐལ། འདི་མདོ་སྡེ་པའི་ལུགས་གཞིར་བཞག་ཅིག་ཤེས་པར་ཐལ། མདོ་སྡེ་པའི་ལུགས་གཞིར་བཞག་ཅིག་ཤེས་འོང་དུས་ཙམ་པ་ལ་རྟོག་པ་ལ་འཁྲུལ་ཤེས་ཡིན་པས་ཁྱབ་པ་འདི་ཁས་ལེན་དགོས་རེད་ཞུ་ཡ་ཡིན། ད་འདི་ནས་བློ་ལ་གཉིས་སུ་དབྱེ་བ་ཟེར། བློ་ལ་གཉིས་སུ་དབྱེ་བ་འདི་ག་རེ། དབང་ཤེས་དང་ཡིད་ཤེས། རྟོག་པ་དང་རྟོག་མེད་དེ་ལས་སོ། རྟོག་པ་དང་རྟོག་མེད་འདི་ད་གིན་དེ་ལ་བཤད་ཡ་ན་ཤེས། ད་རྟོག་མེད་འདི་ལ་རྟོག་མེད་འཁྲུལ་ཤེས་དང་རྟོག་མེད་མ་འཁྲུལ་བའི་ཤེས་པ་གཉིས་ཕྱེ་ནས་བློ་ལ་གསུམ་དུ་དབྱེ་བ་འདི་འགྲེལ་བཤད་དེ་རྒྱག་དགོས། ད་དབང་ཤེས་དང་ཡིད་ཤེས་ཟེར་གཉིས་སུ་དབྱེ་བ་ཕྱེ་སྟངས་འདི་ལ་རིགས་གཉིས་ཡོང་གི་འདུག་དབང་ཤེས་དང་ཡིད་ཤེས། རྟོག་པ་དང་རྟོག་མེད། ཚད་མ་དང་ཚད་མིན་གྱི་ཤེས་པ། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། སེལ་འཇུག་དང་སྒྲུབ་འཇུག་སེམས་དང་སེམས་བྱུང་། འོ་ད་འདི་ཚང་མ་གཉིས་སུ་དབྱེ་བ་ནང་ཚུར་བསྡུས་འོང་། གཉིས་སུ་དབྱེ་བ་འདི་ལ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་ད་དྲུག་ནང་ནས་མཐའ་མ་དེ་སེམས་སེམས་བྱུང་དེ་ང་ཚོ་ཕལ་ཆེར་རྒྱུགས་དུས་རྗེས་མ་ལ་ཤེས། ད་སེམས་དང་ཨ་ནི་སེམས་བྱུང་51ཟེར་འགྲེལ་བཤད་རྒྱག་ཡོད་ར། ད་འདི་ང་ཚོ་རྒྱུགས་དུས་རྗེས་མ་གི་འདི་ནང་ལ་བཤད་བྱས། འདི་ཡན་ཆད་ནས་འདི་ཚོ་ཚང་མ་རྒྱུགས་དུས་འདི་ནང་ཚར་འགྲོ་ཡ་བྱས། རྒྱུགས་དུས་འདི་ནང་ཚར་རོ་སློབ་ཚན། ད་འདི་གཅིག་པོ་ཅིག་སེམས་སེམས་བྱུང་ལབ་ཡ་ཞིག་འདུག་འདི་ཨ་ནི་སེམས་བྱུང་51འགྲེལ་བཤད་ཡོད། ད་འདི་ང་ཚོ་རྒྱུགས་དུས་རྗེས་མ་ལ་ཕར་གཡུག་བཞག་ཡོད། ད་འདི་ཡན་ཆད་ཚང་མ་ང་ཚོ་རྒྱུགས་དུས་འདི་ནང་ལ་ཚར་དགོས་ཡོད་ད། ད་གསལ་པོ་ཅིག་ཧ་གོ་ཡོད་རེ་བ་ཡོད་ད། ཨ་ནི་དེ་རིང་མཚམས་འདྲ་བོ་འདི་འདིར་བཞག་མི་འགྲོ། དབྱེ་བ་འདི་བར་དུ་མཚམས་འདི་བཞག་ཤོག་མཁྱེན་སོང་ཡ། ད་ཁྱེད་ཚོ་དྲི་བ་ཡོད་ཡ། དྲི་བ་མེད་ཀྱི་ལ། དེ་རིང་བསླབ་པ་དེ་ཤེས་སོང་། སློབ་ཚན་མཚམས་ག་བ་བར་དུ་འགྲོ་གི་ཡོད་ཧ་གོ་སོང་། དེ་བསྟན་དགོས་འདུག་བས། ཧ་ལོ། གོ་འདུག་བས། ཤེས་སོང་གི་ལ། འོ་བསྟན་དགོས་མི་འདུག་འོ་ཧ་གོ་སོང་ལ། དེ་ཧ་གོ་སོང་། འོ་ད་ལོ་དེ་རིང་སློབ་ཚན་ག་བ་བར་མཚམས་ག་བ་བར་འགྲོ་གི་ཡོད་མེད་དེ་ཤེས་སོང་། ཤེས་སོང་གི་ལ། འོ་ཡ་ད་ཡག་པོ་བྱུང་ཤག་ཨ་ནི་འགྲིག་ཤག་ཤེས་ན་འགྲིག་ཤག་ཨ་ནི་ང་གསལ་བཞག་ཡིན། ཡ་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་སློབ་ཚན་འདི་ཁྱེད་རང་ཚོ་རི་ཀོར་ཌིང་བྱས་གསུང་གི་ཡོད་རེད། འདི་ནང་བཞིན་ངས་རི་ཀོར་ཌིང་བྱས་བྱས་ཡར་བླུགས་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་འདི་ལྟ་གི་ལྟ་གི་བྱས་ན་འགྲིག་རེད་བ། ནང་ལ་དུས་ཚོད་ཡོད་དུས་ལྟ་གི་ལྟ་གི་བྱས། ཨ་ནི་ག་ཟེར་དགོས་རེད། ཡང་དྲི་བ་ཆུང་ཆུང་དེ་འདྲ་ཡོད་ན། ཁ་ཐུག་འདི་ལ་ཡོད་ན་ཨ་ནི་ང་ཚོགས་པ་ནང་བཏང་ཡོང་རོགས་བྱེད། ངས་དུས་ཚོད་ཡོད་དུས་ལན་རྒྱག་གི་རྒྱག་གི་རྒྱག་གི་བྱས་ཡོང་གོ། འོ་འདི་འདྲ་འདྲ་བོ་ཅིག་ཨ་ནི་གཞན་དག་དམིགས་བསལ་ཞུ་ཡ་གང་མི་འདུག་ཨ་ནི་འཛིན་གྲྭ་གྲོལ་བཏང་ན་འགྲིག་འདུག་དྲི་བ་ཡོད་ན་གསུང་རོགས་གནང་། ད་ལྟ་སྐར་མ་ཁ་ཤས་ཤིག་འདུག་དྲི་བ་མེད་ན་ཨ་ནི་འཛིན་གྲྭ་ཐོན་འགྲིག་འདུག་དྲི་བ་མེད་རེད་བ། ཡོད་པས། མེད། འོ་ལགས་སོ། ཨ་ནི་ག་ལེ་ཕེབས་གོ། ཏིས་ད་ངས་རི་ཀོར་ཌིང་སེ་ཡོད་ས་མ་རེད་ད། འོ་སེ་མི་འདུག།